ཚང་མ་ལོ་ངེད་ཀྱི་བརྙན་ཐུང་དེ་ལ་ཕེབས་པ་དེ་ལ་ཚང་མ་ངེད་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་བི་ཌི་ཡོ་དང་པོ་དེ་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་ར། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དང་པོ་དེ་ལ་དེ་རིང་ང་ཁྱེད་རང་ཚོ་ལ་བརྙན་ཐུང་ག་རེ་སྐོར་བཟོ་ཡ་ཡིན་ལབ་ན་ར། སྐྲ་གི་སྐོར་བཟོ་ཡ་ཡིན་ར། སྐྲ་གི་སྐོར། ཨ་ནི་ག་ལབ་ན་སྐྲ་དེ་དཀའ་ངལ་ཕལ་ཆེར་མང་པོ་འཕྲད་ཡོད་ཀྱི་རེད་པ། ང་རང་ཡིན་ནའི་དཀའ་ངལ་དཔེ་མང་པོ་འཕྲད་སོང་ར། ཟླ་བ་དང་ཟླ་བ་འདྲའི་དཀའ་ངལ་འཕྲད་སོང་ར། ད་ང་དེ་རིང་མགོ་ཅིག་བཀྲུ་བ་ལབ་ན། ང་མགོ་ཅིག་མགོ་བཀྲུ་ཡ་ཉོབ་ཀྱི་འདུག་ལབ་ཨེ་འདྲས་ཆགས་སོང་ནས་རང་ཡ། ནམ་རྒྱུན་ན་མགོ་བཀྲུ་ཡ་འགྲོ་ད་ཨེ་འདྲས་དགའ་བོ་ཡོད་ར། ད་མགོ་བཀྲུ་ཡ་མེད་ཞེས་སྐྲ་ཡོད་ཕིག་འདུག་འགྲོ་ཡ་འདྲས་ར་ལབ་ཡོད་རོགས་པ་འདི་ཚོ། ཨ་ནི། ད་ང་ད་ཨེ་འདྲས་ཅིག་ད་ངེད་ཀྱི་མང་ཆེ་ལབ་ཡིན། ངའི་གྲོགས་མོ་ལ་ལབ་ཡིན་ར། ལས་ཀ་ལས་རོགས་དེ་ཚོ་ལ་ལབ། ངའི་རོགས་པ་ལ་ལབ་ཡིན་ར། ད་ཁོང་ཚོ་ཚང་མ་སྐྲ་ནོར་མལ་རེད། ཨེ་འདྲས་སྐྲ་དེ་ཚོ་གས་མ་ར། སྐྲ་བུ་མོ་ཚང་མ་ཕིག་རེད། ཨེ་འདྲས་རོ་མང་པོ་དཔེ་ལབ་སོང་ར། ཨ་ནི་ད་དུང་ཨེ་འདྲ་རོ་ལབ་ར། ད་ང་ཡ་མེད་རོ་བཏང་ཤེས་པ། ད་ཚང་མ་ཕིག་གོ་རེད་ལབ་ནི་བཞག་ཤེས། ཡང་ད་དུང་བསམ་བློ་བཏང་ཡིན་ར། ད་ཡོང་ས་མ་རེད་བསམ། སྐྲ་ཕིག་སྟངས་འདི་ལྟ་ན་ད་དངོས་གནས་ན་ཚ་ཡོད་རྒྱུ་རོ་སྐྲ་ཕིག་གི་འདུག་ད། ང་ཚོ་ཀོན་ཌི་ཤི་ནར་བྱུག་དུས་ཧ་གོ་ར། བུ་མོ་ཚོ་ཀོན་ཌི་ཤི་ནར་བྱུག་བྱུག་ཚར་རྗེས་ལ་ཡ་སྐྲ་དེ་ག་ཚོད་ཕིག་གི་འདུག་ར། སྐྲ་ཡོད་ཕིག་གི་འདུག་ར། ཨ་ནི་ང་ཡིན་ནའི་སྐྲ་ཕིག་པ་དང་ངས་ཡོད་གཟབ་གཟབ་བྱེད་དགོས། སྐྲ་ཕིག་ཡོད་ཁྲུས་ཁང་ནང་གོ་སྐྲ་ཤད་ནས་ར། སྐྲ་ཕིག་གི་ཚང་མ་ཡར་སྒྲུམ་རིལ་རིལ་བཟོས། ཨ་ནི་ཊི་ཤུ་པེ་པར་གྱིས་བཏུམ་ཨེ་འདྲ་བྱེད་དགོས། ད་སྐྲ་ལ་ཁ་ཤས་སྐྲ་མང་པོ་འདྲ་ཕིག་ན་ཡག་པོ་ཡོད་མ་རེད་དོ། ས་ལ་གཡུག་ཡ་ཡོད་མ་རེད་འགྲོ། ད་ཨ་ནི་ད་ནི་འདི་ད་ནི་ཨ་མ་ཡིས་ང་ལ་བསླབ་བྱ་ར། ཨ་མ་ཡིས་ང་ལ་རྟག་པར་ལབ། སྐྲ་ཞེ་པོ་ཕིག་ན་ཨ་ནི་ཁྱེད་རང་ས་ལ་ཨེ་འདྲ་གཡུག་མ་བཞག་ཡར་སྒྲུམ་ས་བ་ལ་གཡུག་ཨ་ནི་ས་ཆ་ཕ་གི་ཨེ་འདྲ་ཅིག་ལ་གཡུག་ཨེ་འདྲ་ལབ་ར་ཨ་མ་ཡིས། དེ་བ་དེ་བཞིན་ཨ་མ་ལགས་ལ་ང་ཐུགས་རྗེ་གནང་ལབ་ཡ་ར། ཨ་མ་གིས་ག་རེ་ལབ་རྒྱུ་དེ་ང་དངོས་གནས་དེ་བྱེད་དགོས་ཡ། སྐྲ་དེ་ཚོ་ད་ག་རང་གཡུག་བཞག་གི་མེད། འདི་རྗེས་ལ་ད་ཡོད་སང་ན་སང་ཉིན་རོགས་པ་ལེན་པ་ཉི་མ་ཞིག་ད་ང་ལོག་ཌའུན་ཁེལ་ར། ང་ཚོ་སྒོ་རྒྱག་པ་ད་ང་སྐྲ་ཕར་བཞག་ལབ་ར། ཁོ་ང་ལབ་ན་ཨ་ལས་དངོས་གནས་ལབ་ལབ་ཟེར་ར། ང་དངོས་གནས་རླུང་ཡོད་ཟེར་ཟེར། ད་ངས་སྐྲ་ཐུང་ཐུང་བར་བཟོས་བཞག་སོང་ཟེར། ངས་ད་བཟོས་མི་ཡག་ཨེ་འདྲ་རོགས་ཅིག་ཕར་ཡིན་ནས་ཁྱེད་རང་ཚོ་པར་སྟོན་འོ་ར། སྐྲ་ཨེ་འདྲ་རོགས་ཕར་བཞག་སྐྲ་ཨེ་འདྲ་ཕར་ར། ནི་ད་དེ་དེ་ལ་མཐུག་པོ་རོགས་མཐོང་གི་དང་གཞན་པ་དེ་གང་ཟག་ཨུ་རི་རོགས་མཐོང་ཡ་ཞོག་སྐྲ་བུད་བུད་ནི། ཨ་ཡེ་ཨེ་འདྲ་བྱེད་བྱེད་བྱེད་ནས་ད་ཐབས་ཤེས་མི་འདུག་ར། ངས་ལོག་ཌའུན་དང་པོ་དེ་ལ་སྐྲ་ཕར་བཞག་དེའི་རྗེས་ལ་ནི་ལས་ཀ་ལས་ས་ལ་ཨ་ཅག་དེ་ཚོ་ལ་ང་སྐྲ་ཞེ་པོ་ཕིག་ཨེ་འདྲ་ལབ་ར། ཁོང་ཚོ་གིས་སྐྲ་ཨེ་འདྲ་ཕིག་ན་ཨེ་གལ་མ་རེད་ཨེ་འདྲ་ཨེ་འདྲ་ལབ་ཟེར་ར། ཨ་ནི་ད་ང་དེ་ལས་ལོ་ལྔ་འགྲོ་འདུག་ར། ངས་ད་པེ་རིས་དེ་ལ་སླེབས་ནས་པེ་རིས་སླེབས་ནས་ལོ་ལྔ་འགྲོ། ངས་ཤམ་པུ་དེ་འདྲའི་མང་པོ་གོང་ཆེན་པོ་སྤྲད་ནས་བྱུགས་ཡིན། ཅེས་ཕེ་མ་སི། ཨ་ནི་ཀམ་པ་ནི་དེ་འདྲའི་ནང་ལ་འགྲོ་ཡི་ར། དེ་ཆེན་པོ་དེ་ནང་ལ་གོང་40་འདྲ་བོ་སྤྲད་ནས་ངས་ཤམ་པུ་བྱུགས་མྱོང་། ང་ཕེ་མ་སི་ཐ་མ་ཐག་ཤོས་དེ་ག་རེ་འདུག་ལབ་ན་སྨན་ཁང་རང་འགྲོ་འདུག་ད་སྐྲ་ཕིག་ན། ཡིན་ནའི་ཁྱོད་ཚོ་སེམས་ཁྲལ་མི་འདུག་ར། སྐྲ་ཕིག་ན་ཁྱོད་རང་ཚོ་ལ་ཨ་ནི། དེ་ལ་དེ་བྱས་ན་ཨ་ནི་དངོས་གནས་འབྲས་བུ་ཐོབ་ཀྱི་འདུག་ར། ང་དེ་རྗེས་ལ་ནི་ང་སྨན་ཁང་རང་འགྲོ། སྨན་ཁང་ལ་འགྲོ། ཕར་མ་སི་ལ་འགྲོ། ཁོང་ཚོ་ཨེ་པོའིན་མེན་སྤྲད། སང་ཉིན་ཤོག་འགྲོ་ལབ་ཟེར་ར། ཁོང་ཚོ་ང་ལ་འདི་སྤྲད། ཨེ་པོའིན་མེན་སྤྲད་པ་དང་ཁོང་ཚོ་ང་ལ་སྐྲ་ལ་ལག་པ་འཆང་སོང་། ཨ་ནི་ཁྱོད་གྲོད་ཁོག་ལ་ཕོག་གི་ཡོད་འགྲོ་ལབ་སོང་། ཨ་ནི་ཁྱོད་དགོང་དག་ཚེ་ལ་གཉིད་ཁུག་གི་མེད་འགྲོ། ད་ཁོང་ཚོ་གིས་དྲི་བ་དཔེ་མང་པོ་བསྐྱོན་སོང་། ད་ཧྥ་རན་སི་སྐད་ནས་དྲི་བ་དཔེ་མང་པོ་བསྐྱོན་སོང་། ཨ་ནི་ང་ཡང་ཤུགས་ཤུགས་སྐད་ཡག་པོ་གོ་མ་ཚོད་ཡང་ཊ་རན་སི་ལེ་ཊི་འགྲོ་བྱེད་བྱེད་ར། ཨ་ནི་ཁོང་ཚོ་གིས་ལབ་ཟེར་ར། ཁོང་ཚོ་གིས་ལབ་ཟེར། ད་ཁྱོད་རང་ལ་ཨོབ་ཤན་གཅིག་ཡོད་རེད་ལབ་ཟེར་ར། ཨོབ་ཤན་འདི་ག་རེ་ལབ་ན་ཁྱོད་ཚོ་ཚང་མ་ལ་ནི་མཉམ་དུ་སྟོན་དགོས་ར། ག་རེ་བྱས་ན་ཕན་ཐོགས། འདི་རེད་ཤག་ཁོ་རི་ཡན་ནི་ལབ་ཤག་འདུག་ར། མཐོང་གི་འདུག་ཨ་ནི་ངས་རྗེས་ལ་པར་བཞག་དགོས་ར། KLORANE། འདི་ཨེབ་ཚང་མ་ལ་འདུག་འདི་ཡུ་ད་ང་ཚོ་ཕོན་ནང་ལ་ཨེབ་སི་འདི་ནང་ལ་འཚོལ་ན་ཡོད། འདི་ཚང་མ་རག་གི་འདུག་འདི་ཤམ་པུ་དངོས་གནས་ཡོད་ཡོད་ཡག་པོ་ཡོད་ཡག་པོ་འདུག་ར། ད་ང་ཟླ་བ་གསུམ་འགྲོ་གི་འདུག་ཟླ་བ་གསུམ་ནང་ལ་ང་ལ་ཕན་སོང་། ད་ངེད་ཀྱི་ལོ་ལྔ་དྲུག་ངེད་ཀྱི་ད་དེ་ལས་ལོ་ལྔ་འགྲོ་འགྲོ་བྱེད་འདུག་ད་དེ་དུས་ཤམ་པུ་བྱེད་ཀྱི་ཡོད། ད་འདི་ང་ཟླ་བ་གསུམ་གྱི་ཟླ་བ་གསུམ་ནང་ལ་ང་ལ་འདི་ག་རི་ཛལ་རག་སོང་ར། ད་ངེད་ཀྱི་ལོ་དང་ལོ་བྱས་ན་ད་དངོས་གནས་ཁོ་རང་ཡོད་ཡག་པོ་ཡོང་ས་འདི་ཤམ་པུ་འདི་ར། ཁྱེད་རང་ཚོ་གི་ཤམ་པུ་འདི་གི་ཌི་ཊེལ་ཡུ་ཊུབ་ནང་ལ་ལྟ་ནས་ལབ་ཀྱི་འདུག་ར། ཁོང་ཚོ་གི་ཤམ་པུ་འདི་མཉམ་དུ་ལ་གསུམ་འདུག་འདི་བྱས་ཨ་ནི་ཀོན་ཌི་ཤ་ནར་སྣུམ་ལབ་འདུག་ར། ཨ་ནི་ཡང་མིན་ན་ཁྱོད་ཚོ་ཤམ་པུ་བྱུག་ཡ་ཉོབ་ཀྱི་འདུག་ག་རེ་ད་ཅིག་ཡོད་ར། ད་མགོ་ད་བཀྲུས་ནས་དེ་ནི་འབྲས་བུ་ཐོབ་ཀྱི་ཡོད་མེད་འགྲོ་བསམ་གྱི་ཡོད་ན་སྨན་འདུག་ཁོང་ཚོ་གི་པིལ་ལབ་ཞིག་འདུག་ཁ་ལ་ཟ་ཡ་སྨན་ཞིག་འདུག་ར། འོ་འདི་ཞོགས་ཀས་ཉི་མ་གཅིག་ལ་དུས་གཅིག་ཟ་ན་འགྲིག་ཤག་ར། མཚམས་མཚམས་ཞོགས་ཀས་གཅིག་ཟ། དགོང་དག་ཟ་ན་འགྲིག་ང་སྨན་ལབ་ཡ་དེ་ཟ་ཡ་ལ་དཔེ་ཅིག་ཡོད། ནམ་རྒྱུན་ནས་སྨན་ཟ་ཡ་དེ་དགའ་བོ་མེད་ར། ཨ་ནི་ལས་ང་སྨན་མི་དགོས། ང་འདི་རང་བསྟེན་འགྲིག་ས་རེད་ལབ། ད་སྨན་འགྲོ་དྲིས་ན་ཟ་ སའིཌ་ཨི་ཕེཀ་ག་བ་ག་བ་ཆགས་ཡོད་ལབ་ནས་སེམས་པ་ནང་དུས་བསམ་སོང་ར། ཤམ་པུ་བྱུགས་ནས་བསྟན་ཡིན་ལབ་ར། ཤམ་པུ་བྱུགས་ནས་མ་ཕན་ན་ཨ་ནི་ང་སྨན་བྱུགས་སྨན་ཟ་ཡིན་ལབ། ཨ་ནི་བྱས་ནས་ང་ཤམ་པུ་འདི་བྱུགས་ར། ཡོད་གོང་ཆེན་པོ་རེད་ཤག་སྒོར་མོ་11་དང་པེ་50་རེད་ཤག་ད་11་དང་པེ་50་ལབ་ན་ཡོད་གོང་ཆེན་པོ་རེད་ར། ཁ་ཤས་ན་ར་ངེད་ཀྱི་འདི་ངེད་ལ་ཚར་གཅིག་ངེད་ཀྱི་སྒོར་མོ་35་ཨེ་འདྲ་རོ་སྤྲད་ནས་ཤམ་པུ་བྱུགས་ཡོད་ར། དེ་རྗེས་ལ་ད་ཚང་མ་སྒོར་མོ་གཉིས་གསུམ་ན་དཔེ་མང་རེད་ད་ཤམ་པུ། ལགས་འདི་ཉོས་ར། དངོས་གནས་ལས་ར་ཁྱེད་རང་ཚོ་ལ་འབྲས་བུ་ཡག་པོ་དཔེ་ར་ད་ཐུག་པོ་ད་འདི་བྱུགས་ནས་དངོས་གནས་འབྲས་བུ་ཐོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་འདི་ཉོ་རོགས་གྱིས། ཨ་ནི་ངས་དེ་བརྙན་ཐུང་དེ་དངོས་གནས་ཁོ་ར་སྐྲ་བུད་ནས་དཀའ་ངལ་འཕྲད་མཁན་ཚོ་ལ་ལབ་ཡོད་ར། འདི་དངོས་གཞི་ཨ་ནི་ངས་མི་རེ་རེ་ལ་ལབ་མ་དགོས་བྱས་ཨ་ནི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ཚང་མ་ལ་སྐྲ་བུད་མཁན་ལ་ཅིག་དཀའ་ངལ་སེལ་ཐུབ་ན་བསམ་གྱི་འདུག་ར། འོ་འདི་ཕྱིན་ཨ་འདིའི་སྒང་ལ་སྐད་ཆ་མང་པོ་འགྲོ་བྱ་ཨ་ནི་སྐད་ཆ་ཡང་བཤད་མ་ཤེས་ཡོད་ད་འདི་རོ་ད་ཁ་ལོ་སྐད་ཆ་ཏིས་ཅིག་ནོར་ཡོད་ན་ཨ་དགོངས་དག་ལབ་ཡ་ཡིན། ཨ་རྒྱ་གར་ལ་ཡོད་མཁན་དེ་ཚོས་ཁྱེད་རང་ཚོ་ཅིག་ལྟ་འདུག་ར། འདི་ཨིན་ཊར་ནེཊ་ནང་ད་དེང་སང་ཅ་ལག་མང་ཆེ་མངགས་དགོས་ར། དེ་འདྲ་ནང་ཚེ་ཅིག་བྱས་ན་རག་ཏོ་ཁོ་རེད་ཡ། དངོས་གནས་དཔེ་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་ཡ་མི་འདུག་སྐྲ་བུད་ཀྱི་འདུག་ལབ་ནས་བ། ང་སྔོན་མ་འགྲོ་བས་ན་ཨེ་འདྲ་བྱེད་ར། འདི་གང་ཚ་ཨུ་རི་མཐོང་གི་ཡོད་ར། ཨེ་འདྲ་བཞིན་སྐྲ་པ་ར་རྒྱབ་ཨུ་རི་ཆགས་ཡ་མིན་ན་མཚམས་མཚམས་མགོ་སྐོར་འགྲོ་ཆགས་ཀྱི་འདུག་ར། འདི་བྱུགས་ནས་ཨ་ནི་ང་ཡོད་ཕན་སོང་། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་ཐུང་དེ་ལ་ཨ་ནི་གཟིགས་བྱས་ཨ་ནི་ཁྱེད་རང་ཚོ་ཅིག་ལྟ་རོགས་བྱེད་ད། དེ་བྱུགས་ནས་ག་འདྲས་འདུག་ཡ་ལ་འབྲས་བུ་དངོས་གནས་ཡག་པོ་འདུག་ར། དེ་ཡག་དངོས་གནས་ར་ཕན་པོ་འདུག་ད་ང་འགྲོ་ཡིན་ན་ཡོད་ཡག་པོ་ཕན་སོང་། ངེད་ཀྱི་དངོས་གནས་ད་ངེད་ཀྱི་མ་ཆོག་ཁྱོ་གོ་ཞིག་ངས་ད་ཚང་མ་ཅིག་ཤམ་པུ་ད་ཡ་ཨ་ནི་ངེད་ཁྱེད་རང་ཚོ་སྟོན་དགོས་ར། ཨ་ནི་འདི་བྱུགས། དེ་ག་སོང་གི་ཡོད་ས་རེད། ད་སྨན་རྩིས་ཁང་སྣུམ་ཡོད་མང་པོ་བྱུགས་ཡ། སྨན་རྩིས་ཁང་སྣུམ་གྱི་དངོས་གནས་ཕན་གྱི་རེད་ལ་ལ་ས་ར་ནི་བྱུག་གི་ཡོད་ནས་ང་ཡག་པོ་འདུག་མུ་མཐུད་ནས་བྱུག་ཡོད་ར། ང་ད་འདོད་བྱུག་ཡག་པོ་དཔེ་འདུག་ར། ཡིན་ནའི་ད་ང་སྐྲ་བུད་ཡ་དེ་དང་ཨ་ནི་སྐྲ་དེ་སྟོང་པ་བྱས་དེ་ལ་ང་ལ་དེ་ཕན་མ་སོང་ར། ཡིན་ནའི་སྐྲ་ཡག་པོ་སྐྱེ་གི་འདུག་སྐྲ་ཡག་པོ་སྐྱེ་གི་འདུག་ནས་ད་ཅིག་ཡོད་ར་སྟོང་པ་བྱས་ད་འདི་འགྲོ་ད་ཨ་ནི་དེ་སྐྲ་ཡག་པོ་སྐྱེ་ཐུབ་འདུག་ནས་ཡང་བུད་ཡ་དེ་ད་ད་ག་རང་བསྡད་ཀྱི་འདུག་ར། ཨ་ནི་དེ་བྱུག་ར། བུད་ཡ་དེ་བེག་ཉུང་འགྲོ་སོང་ར། ཨ་ནི་སྨན་རྩིས་ཁང་གི་སྣུམ་དེ་ད་ཡང་སྐྲ་སྐྱེ་ལ་ཡག་པོ་འདུག་ཨ་ནི་ཅིག་ཡ་སྐྲ་དེ་ཚོ་ཡག་པོ་འདུག་ཡ། ཡིན་ནའི་ང་སྨན་རྩིས་ཁང་གི་སྣུམ་དེ་ལ་ཨ་ནི་དངོས་གནས་ཁོ་རང་ང་ད་ཡོད་དེ་ཅི་ཡོད་ར། སྨན་རྩིས་ཁང་སྣུམ་དང་ཨ་ནི་དེ་གཉིས་ཨ་ནི་ངེད་ཀྱི་དངོས་གནས་ཁོ་རང་ད་ཡག་པོ་དཔེ་མཐོང་སོང་། ཨ་ཁྱེད་རང་ཚོ་ཡིན་ནའི་ཨ་ནི་སྣུམ་བྱུགས་ཚར་ཡའི་རྗེས་ལ་ཨ་ནི་འདི་བྱེད་རོགས་བྱེད་ར། འདི་ཁོ་རང་གི་ཡ་སྣུམ་འདུག་ད་ཡིན་ནའི་ང་སྣུམ་སྨན་རྩིས་ཁང་གི་སྣུམ་རང་བྱུག་གི་ཡོད་ར། འདི་གཉིས། ཨ་ནི་ཁྱེད་ཚོ་ལ་དངོས་གནས་ཁོ་རང་ཡག་པོ་བྱུགས་ནས་ཨ་ནི་ཁྱེད་ཚོ་ལྟ་རོགས་བྱེད་རོགས། ཨ་ནི་འདི་གི་པར་འདི་ཁྱེད་རང་ཚོ་ལ་ཨ་ནི་ཡུ་ཊུབ་ནང་ནས་པར་གཅིག་པོ་ཞིག་བླུགས་ནས་བཞག་འོ། ཨ་ནི་འདི་བྱས་ནས་ཨ་ནི་ངེད་ཀྱི་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། ཨ་ནི་མདུན་ངེད་ལ་བརྙན་ཐུང་ལ་ཁྱེད་རང་ཚོས་དགའ་མོས་གནང་བ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་རྗེས་ལ་ཨ་ནི་སྟོན་གི་སྟོན་གི་ཞུ་གོ། ཨོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བུ་སྒྲོན་གྱི་ཡུ་ཊུབ་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་འཚམས་འདྲི་ཡོད། ཨ་ནི་ད་ད་རིང་ང་གཉིས་ཀྱི་ཨ་ནི་ཐུག་པ། ཐུག་པ་ཁ་ཚ་བོ། ཐུག་པ་ཁ་ཚ་བོ་དེ་འདུག་སེ་བྱས་འགྲན་བསྡུར་བྱེད་ཡ་ཡིན། ཨ་ནི་དེ་སེ་བན་ཞེ་པོ་ཅིག་ཡོད་པའི་སྐད་ཆ་རེད་ཤག་དེ་ཡིན་དུས་ཨ་ནི་དེ་ང་གཉིས་སུ་སྔོན་ལ་ཟ་ཐུབ་ཀྱི་ཡོད་མེད་དེ་དུ་རེ་འགྲན་བསྡུར་བྱེད་ཡ་རེད། ཁྱོད་རང་ཚོ་གཟིགས་མོ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་སུ་ཤོར་ན་འདི་ངེད་ཀྱི་བརྙན་ཐུང་དེ་ར་ངེད་ལ་ལབ་ཡི་ར། སུ་ཐུབ་ན་ཤོར་ངེས་རེད་ཚུ་རྔན་པ་སྤྲད་རེད། ཨ་ནི་འོ་དེ་དངོས་གནས་ད་ཡ། རྔན་པ་ག་རེ་སྤྲད་ཀྱི་ཡོད་མེད་དེ་ང་ཚོ་རྗེས་ལ། ནེག་སི་གཉིས་པ་དེ་ལ་སྟོན། གཉིས་པ་དེ་ལ་དེ་ནེག་སི་དེ་ཚང་མ་ལ་ཞུ་བའི་ ཁྱོད་དངོས་གནས་སྤྲད་ར་ཡ། ཤོར། ལཱསི་ད་ཁྱེད་རང་ཚོ་ཚང་མ་དེ་ལ། ཨོ་ཁེ། ཨ་ནི་ད་ང་དང་པོ་དེ་ལ་འདི་ཅིག་ཞུ་བསམ་ཁྱེད་རང་ཚོ་ལ། ང་སྒོ་ང་རྒྱུན་ནས་ཟ་གི་མེད། མོ་ཡི་སྒོ་ང་བླུགས་བཞག་རེད་བ། དེ། སྒོ་ང་། སྒོ་ང་ཅེ་ཟ་ཐུབ་མེད། དེ་ཡིན་དུས་ང་དེ་སྒོ་ང་དེ་དམིགས་བསལ་བཏང་རོགས་བྱེད། ཡང་མོ་རང་ལ་སྤྲད་ནས་དེ་ཁྱོད་ཟ་གི་མེད། ང་ཟ་གི་མེད། མང་ མོ་སྒོ་ང་ལ་ཡོད་དགའ་བོ་རེད། ཨ་ནི་དེ་ཤ་ཤ་དྲིར། དང་པོ་ཁྱོད་རང་སི་པའི་སི་ར་མེན་དེ་ང་གཉིས་ཅེ་ལེན་ཇི། རེད་ཡ། སྒོ་ང་དེ་ནས་ང་སྒོ་ང་ཟ་ཡི་ཟ་ཡི་དེ་ཟ་ན་འགྲིག་ར། འགྲིག་གོ་འགྲིག་གོ་རེད་ཡ། ཨ་ནི་མང་ཉུང་འགྲིག་པ་གཅིག་ཡང་ཡིན་ད། གཅིག་གཉིས། གསུམ། ཨ་ཁེ་དང་གི་མུ་ཤོ་ཡ་མེ་ར་ང་གྱོང་ར་ཟེར། ག་བ་ག་བ་ཡོང་ས་མ་ར་ང་། མང་ཉུང་གཅིག་པ་ལུས་ད། སེ་ཞེ་དྲག་མང་པོ་བླུགས་མེད་རེད། རྐང་བཙུགས་ལ་ཡག་པོ་ཞེ་པོ་སེ་བ་ཞེ་པོ་ཟ་ཐུབ་མ་རེད། འདྲེ་ཁ་ཚ་པོ་འདུག་ཡ། ང་ཚོ་ཚང་མ་མ་ཟ་སྐར་མ་ལྟ་ཡིན་པས་ནི། སྐར་མ་ག་ཚོད་ཟ་ཐུབ་ལྟ་ཡིན་པས། ད་ང་ཡང་ས་མ་རེད། ང་ཤོར་ཤག་ང་ཟ་ཐུབ་ས་མ་རེད། དཀོན་མཆོག་གསུམ། སྒོར་མོ་50་དང་། ཨ་ཁུ་ཆུ་ཤུ་འོ་ཆུ་ཚོགས་ཆེ། ཁྱེད་རང་སྒོར་མོ་50་དང་50། 50་ལ་ན་ཞུར་དོ་བས། སེ་མང་པོ་ཡོད་མ་རེད། ད་ཡང་སེམས་ཁྲལ་མ་གནང་ན། ཕ་མ་དེ་ཚོ་ཞིག་རང་ཚོ་རྐང་བཙུགས་སེ་ཉུང་ནམ་རྒྱུན་དང་མ་འདྲ་ས་མི་ཉུང་ཨ་ཡོད་རྐང་བཙུགས། ཁོ་ཞུ་ཟེར་ན། ནམ་རྒྱུན་ཁོ་སེ་བའི་ལྟ་ཡོད་དགའ་བོ་ད་ཡང་། ཐུག་པ་མཉམ་དུ་ཁོ་ཞུ་ཞུ་ཟེར་མི་ཟེར། སྐད་ཆ་མང་མང་པོ་མེད་པ་ཙམ་གྱིས་ཧ་ཟ་ཡིན་ཆོག་སྒོར་མོ་50། 50 50། ལྗང་ཁུ། ནིམ་བུ་ཟ་ནི། ག་རེ་ནིམ་བུ་ཟ་ན། ནིམ་བུ་ཟ་ན་ཁ་ཟས་པ་ཟ་ཡི་མ་ཟ། ཁ་ཞེ་དྲག་ཚིག་མི་འདུག་ནིམ་བུ་ཟ་ཡི་ཟ་ཅི་འདུག་ཀླད་པ། ཨ་མ་ཁོ་ར་ཟ་ཚར་ཤོད་འདུག་གས། ཆུ་མ་བཏུང་བ་ཅང་མ་བཏང་། ཡ་ཅི་མ་ཅི་ཡ་ཁོ་རང་ཐོབ་སར་ཁོ་རང་སེའི་དགའ་བོ་དཔེ་རེད་ཡ། ང་ད་སེ་ཟ་ཡི་མེད་ཞེ་ད། ནམ་རྒྱུན་ནས་མེ་གི་དུས་ཟ་ན་སེ་བའི་ཆ་ག་ལུས། ཅིག་ད་ཟ་བ་ཐུབ་ན། སོ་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 སྡུག་པོ་མྱངས་བསྡད་དོ། ད་གང་ཞིག་མོ་གི་བཙལ་བར་ལ་ཡོད། འདི་ད་ཕྱི་མ་དེ་ནི་ཨུ་ཚུགས་ད་རྒྱག་མི་ལ། བཙལ་ཡིན་པས་ལས་ར་ནི། ཡ་ཡ་ལ་སི་ར། ད་ཁྱོད་ཀྱི་བཟོས་སྐྱོ་ར་གང་ད་དེ་མཛད་རིམ་དེ། ཁྱོད་རང་དེ་ཚོ་ཟ་ན་འགྲིག་ད། རང་སྒོར་མོ་50་སྤྲད་འོ་མེད་ན། ད་ཤ་ཟམ་ཤ། ཁ་ཆེ་སྡུག་པོ་མྱངས་སོང་། ལ་མ་ཡིན། ཟམ་ཟ་ན་ཁྱོད་ང་ཉོས་སྤྲད་ན་ཟམ་ཤོག་ཉོས་སྤྲད་པས། ཉོས་སྤྲད་པས་དཀའ་ལས་རྒྱག་པས་རང་། འདུག་པ། སྤྲད་པ་ད་ངས་ཁྱོད་རང་། ཤོག་གོ་ད་སྐད་ཆ། ག་རེ་གོ་རང་། དེ་ཚོ་ཟས་ཟས་བྱེད་ད། ག་རེ་གོ་ངན་ངན་འདྲ། ནའི་ཀི་ཧང་གོ་ཤོར་ར་འོན་ཏེ་ད་50་གང་ལ་ད། འོན་ཏེ་ད། དེ་འདྲ་ནའི་ཀི་ཡ་ཅི་ཨེར་ཨེར་ག་རེ། ཨེར་ཕོར་སི་མ་རེད། གང་བྱ་མེད། ནའི་ཀི་ཧང་གོ་གསར་བ་ཅིག་དང་གསར་བ་ལ་ན། རྙིང་པ་རེད། ང་དཀར་པོ་ཡོད་ར། ཨ་ནི་ང་ཀ་ལར་ཕུལ་ལ་དགའ་གི་ཡོད་ར། 50་སྒང་ལ་སྤྲད་འོ་ར་ནས། ཁྱེད་རང་འོ་དེ་སྤྲད་ཡིན་ན། ཙམ་བྱས་ན་འགྲིག་ར། ཧང་གོ་ར། ཨེར་ཕོར་སི་ལ། ད་ག་རང་ང་ལ་རྔན་པ་སྤྲད་རེད། སྤྲད་འོ་ར་ཟེར་ད་སྟོན་ཚ་ས། དེ་ལྟར་ན་ངས་ལབ་ར་ཡང་ངས་ཧང་གོ་འདི་ལ་ཡིན། ཨེ་མ་ཛོན་ལ་ཡོད། ཨེ་མ་ཛོན་ལ་དེ་ཁར་ས། སྤྱང་པོ་འདུག་ར། ཁོའི་ཧང་གོ་འདི་ལ་བཅུག་ཧང་གོ་འདི་སྟོན་བཅུག་མི་འདུག་ཧང་གོ་ཀ་ལར་ཕུལ་ལ་ཡོད། ནའི་ཀི། ང་ཤོར་ན་ངས་སྤྲད་འོ་ར། ང་ད་དེ་འདྲ་གིབ་ཨབ་བྱེད་ཡ་མེད་ལ་སེང་། ཁ་ཅིག་ད་རང་ཤོར་ཚར་ད། ཁ་ཅིག་ནས། ཆུ་བཏུང་ས། ས་ཐང་གི་ནས་བཏུང་དེ་ཁྱོད་མ་ཟད། ཆུ་བཏུང་ཡ་ར་ཆུ་མ་བཏུང་ན་ཁ་ཚིག་ཏོ། ག་ལ་སྨྱོན་པ། ཆུ་མ་བཏུང་ག་རེ། ངས་འགྲེལ་བཤད་རྒྱག་ས་ནི། སུ་ངེད་ལ་ཟ་ཐུབ་མ་ཐུབ་ལྟ་ཡ་ར་མ་ཐུབ་དེ་ཆུ་བཏུང་མ་ཐུབ་སྐད་བཤད་མེད། ཨེ་འདྲ་ཡོད་མ་རེད། མཛད་རིམ་ཅི་ཡོད་མ་རེད་ད། མཛད་རིམ་མེད་རྒྱུ་དེ་རེད་ལབ་དེ་རེད། ངས་ལབ་ས་ཡི་ར་དེ་ངས། ཨ་མ། ད་གང་ལྟར་མོ་རང་ཐོབ་རེད། ང་ནི་ཟ་ཐུབ་ས་མ་རེད། ཁྱོད་ལག་པ་རྐྱང་མ་རེད། ཡིན་ན་ང་ཟ་ཚར་བ་དགོས་རེད། མ་ཟ་ནས་བཞག་ནས། ཁྱོད་རང་ཐོབ་བཅུག་ཐོབ་བཅུག་རེད། མ་ཟ་ན་འགྲིག་མ་རེད། ཟ་ཡ་ཟ་ད་རྗེས་ལ་ཟ་ཡོད་རེད། ད་ཡུ་ཊུབ་བཟོ་མ་ཐུབ་རྒྱུན་རིང་པོ་ཆགས་ཡོད་ད། རེད་རེད། ཕུར་བུ་སྒྲོལ་མ་ཨང་ཀི་དང་པོ། ང་ཚོ་རྗེས་ལ་རང་ཡིན། བླུག་བླུག་བྱེད་དགོས་ར། རྗེས་ལ་ཏིང་ཏིང་བྱེད་དགོས། ཨོ་ཡ་ད། ཟ་ཡི་ཚ་ཡིན། ངས་དང་པོ་ཆགས་སི་ར། ཉེས་པ་ཡི་ཁེལ་སོང་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ངས་བསམ་སི་ར་ཁོ་ད་བཏང་གི་མ་རེད་བསམ་སི་ཁ་ཤས་ན་ང་ཚོ་ཁ་དྲོ་ཚིག་བྱས་ན་གཞས་དྲོ་བཏང་ཐུབ་མི་འདུག་ཡ་དྲང་པོ་ཤོག་ཁ་ཚིག་ན། ཨ་ནི་ཁོས་གཞས་ད་བཏང་གི་མ་རེད་བསམ་སི་ར་ཉེས་པ་ག་སྤྲོད་ན་བསམ་སི་ད། ཨ་ནི། མི་མང་པོ་ཞིག་གིས་གཞས་ད་དགའ་བོ་ཡོད་ར། མི་མང་པོ་ཞིག་གཞས་དགའ་བོ་ཡོད་ར། ཨ་ནི་གི་ང་རང་གི་ག་ལོ་ད། བརྙན་ཐུང་ནང་ཡོད་མཁན་དྲ་གྲོགས་དེ་ཚོ་ད་དགའ་བོ་མི་གནང་མཁན་དེ་ཚོ་ཆེད་དུ་ཨ་ནི་སྐུ་མཁྱེན་ར། ཆེད་དུ་ཨ་ནི་ཁོ་ལ་བཏང་ད་ལན་ར། ཨ་ནི་ཁོ་གིས་བཏང་སོང་། ཐུགས་རྗེ་གནང་ལན། ཨ་ནི། འདི་ཨ་ནི་ང་ཚོ་རྗེས་མའི་གི་བརྙན་ཐུང་དེ་ཚོ་ཚང་མ་ཏིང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 ་བྱེད་དགོས་ལན། ཨ་ནི་ངེད་ཀྱི་གཞས་འདི་ད་ད་རིང་གི་རྟེན་འབྲེལ་མཚོན་བྱེད་ཆེད་དུ་ཨ་ནི་ངེད་ཀྱི་ང་ཡི་སྨོན་ལམ་ལབ་ཡི་གཞས་འདི་ཕུལ་གྱི་ཡིན། ཨ་ནི་འདི་གཞས་བཏང་གནང་མཁན་འདི་ང་ཚོའི་གི་བཙན་བྱོལ་གྱི་གཞས་པ་གྲགས་ཅན་བསྟན་འཛིན་འོད་ཟེར་ལགས་ཀྱིས་བཏང་རྒྱུ་རེད། ཁོ་རང་གི་གཞས་འདི་མར་ཕུལ་ཆོག་པ་བྱེད།